ཚང་མ་ལ་སྐུ་ཁམས་བཟང་། ང་མ་ལི་ས་ཡིན། ང་ཨ་རི་ནས་ཡིན། ད་ལྟ་ས་རཱ་མཐོ་སློབ་ལ་རིག་གནས་སྦྱང་བཞིན་པ་ཡིན། ཨ་ནི་ད་ལྟ་ང་ལོ་རིམ་དང་པོ་སློབ་མ་ཅིག་ཡིན། ཨ་ནི་ད་ལྟ་ངས་གཙོ་བོ་སྦྱང་བཞིན་པའི་སློབ་ཚན་ག་རེ་རེད་ལབ་ན། བརྡ་སྤྲོད་དང་རྩོམ་རིག་ནང་ཆོས་དང་ལོ་རྒྱུས་བཞི་ཡོད་རེད། ས་རཱ་མཐོ་སློབ་དེ་རྡ་རམ་ས་ལ་གི་ཚན་རིག་གྲྭ་ཚང་གི་ཡན་ལག་ཅིག་རེད། རྒན་དམ་པ་ལགས་ཀྱིས་དབུ་བཙུགས་གནང་པ་རེད། ཨ་ནི་ས་རཱ་མཐོ་སློབ་ལ་ང་ཚོ་འཛིན་གྲྭ་ཁག་ལྔ་ཡོད་རེད། ཞིབ་འཇུག་སློབ་མ། རིག་གནས། སྐད་ཡིག་འཛིན་གྲྭ། བཟོ་སྦྱོང་དང་ནང་དོན་རིག་པ་ཡོད་རེད། ཨ་ནི་ད་ལོ་བྱམས་བརྩེ་ལོ་ཡིན་ཙང་ང་ཚོ་བུ་དང་བུད་མེད་མདུན་ཚབ་ཀློག་གི་ཡོད་རེད། འཛིན་གྲྭ་ཁག་ལྔ་ཚང་མ་ང་ཚོ་ཟླ་བ་གཅིག་ལ་ཐེངས་མ་གཅིག་འཛོམས་དགོས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་གྱི་སྐོར་ལ་བསྡུས་བསྒྲིགས་བྱེད་བཞིན་པ་རེད། ང་ཨ་རི་ལ་མཐོ་སློབ་སྦྱང་དུས་སྐབས་སུ་2017ལ་བོད་ཀྱི་ནང་ཆོས་ཀྱི་སྐོར་ལ་འཛིན་གྲྭ་གཅིག་སྦྱངས་པ་ཡིན། ཨ་ནི་དེ་སློབ་གསོ་གི་སྐོར་ལ་ཚང་མ་ཟབ་པོ་དྲན་གྱི་མི་འདུག་ཡིན་ན་ཡང་གཅིག་ཡག་པོ་དྲན་གྱི་འདུག་ང་དེ་རི་བོ་གངས་རིན་པོ་ཆེ་གི་གནས་སྐོར་བ་སྐོར་བ་སྐོར་བཞིན་དེ་ཁོང་ཚོ་གི་ཕྱག་འཚལ་གྱི་ག་འདྲས་ཕྱག་འཚལ་གྱི་རེད། དེ་ཟབ་པོ་དྲན་གྱི་འདུག་དེ་ནས་དེ་རྗེས་ལ་ཕྱི་ལོ་2018ང་རྒྱ་གར་ལ་ལས་ཀ་བྱས་པ་ཡིན། ཨ་ནི་དེ་དུས་སྐབས་སུ་ང་རྡ་རམ་ས་ལ་ལ་ཉི་མ་གཉིས་མ་གཏོགས་བསྡད་མེད། ཡིན་ནའང་ངའི་ཉམས་མྱོང་སེམས་ཤུགས་ཆེན་པོ་ངེས་སོང་། ཨ་ནི་དེ་ལ་ང་བོད་ཀྱི་རིག་གཞུང་དང་བོད་ཀྱི་ཟས་ང་དེ་ཉམས་མྱོང་གསར་པ་རག་སོང་། ཨ་ནི་དེ་2019སྐབས་སུ་ང་ཝཱ་ར་ཎ་སི་ལ་ཧྥ་རན་སིས་ཀན་ཨོར་ཌར་མཉམ་དུ་སར་ནཱཐ་གི་ལྟེ་གནས་རྙིང་མ་གི་ལྟེ་གནས་ཁང་ལ་ཟླ་བ་གཉིས་ལ་བོད་ཡིག་དང་བོད་སྐད་གཉིས་ཀ་ཐོས་བསམ་སྦྱངས་པ་ཡིན། ཨ་ནི་2022ལ་ས་རཱ་མཉམ་དུ་འབྲེལ་བ་བྱས་པ་ཡིན། ཨ་ནི་2023ང་སྐད་ཡིག་འཛིན་གྲྭ་འགོ་ཚུགས་པ་ཡིན། ཨ་ནི་ད་ལྟ་བར་དུ་ང་དེ་ལོ་གཉིས་བསྡད་པ་ཡིན། ང་སྐད་ཡིག་འཛིན་གྲྭ་སླེབས་ནས་2023སྐབས་སུ་ང་རིག་གནས་སྦྱང་ཡས་ཀྱི་འཆར་གཞི་དམིགས་བསལ་མེད། ང་ལོ་གཅིག་སྦྱང་ཡས་ཀྱི་འཆར་གཞི་བསྡད་པ་ཡིན། དེ་ནས་ང་ཟུར་སྦྱོང་འཛུལ་ནས་ཨ་ནི་ང་རིག་གནས་བོད་ཡིག་དང་བོད་སྐད་གཉིས་ཀ་དེ་སློབ་ཚན་བཞི་དོ་སྣང་ཏོག་ཙམ་མང་སླེབས་སོང་། ཨ་ནི་བྱས་ཙང་ང་དེ་རིག་གནས་ཚུད་རྒྱུགས་བཏང་ནས་ང་བརྒྱ་ཆ་ལེན་སོང་། དེ་ནས་དེའི་རྗེས་ལ་ང་རིག་གནས་འཛུལ་ཡིན། བོད་ཀྱི་རིག་གནས་སྦྱང་དུས་སྐབས་སུ་ང་རང་ལ་ཡ་མཚན་ཅིག་ག་རེ་བྱུང་སོང་ལབ་ན། ཨ་རི་འདྲ་བོ་ཡིན་ན་ང་ཚོ་རིགས་ལམ་གྱི་སློབ་ཚན་འདྲ་བོ་ཡོད་མ་རེད་བ། ཨ་ནི་བྱས་ཙང་ང་ས་རཱ་ལ་སླེབས་ནས་ང་ཚོ་རིགས་ལམ་ང་རང་རིགས་ལམ་ཐེངས་དང་པོ་སྦྱངས་ཡིན། ཨ་ནི་ང་ཚོ་རིགས་པ་བཏང་ནས་ང་ཚོ་རྒྱུ་མཚན་ཤེས་དགོས་རེད། ཨ་ནི་དེ་མ་ཟད་ང་ཚོ་དེ་ནས་རྒྱུ་མཚན་བཀོད་ནས་ང་ཚོ་སྐད་ཆ་བཤད་དགོས་རེད། ཨ་ནི་དེ་ཚོ་ཚང་མ་ཡ་མཚན་པོ་བྱུང་སོང་། ཉི་མ་རེ་རེའི་འཚོ་བ་ལ་ཕན་ཐོགས་ག་རེ་བྱུང་སོང་ལབ་ན། ང་ཚོ་ཞོགས་པ་ཡར་ལངས་ནས་ཆུ་ཚོད་6དང་ཕྱེད་ཀ་ང་ཚོ་ཞལ་འདོན་འགྲོ་དགོས་རེད། ཨ་ནི་ཨ་རི་ལ་དེ་དམིགས་བསལ་དེ་ལུགས་སྲོལ་གང་ཡང་ཡོད་མ་རེད། དེ་ནས་ཆུ་ཚོད་8པ་ནས་12དང་ཕྱེད་ཀ་བར་དུ་ང་ཚོ་ཚང་མ་འཛིན་གྲྭ་དུས་ཚོད་ཏག་ཏག་འགྲོ་དགོས་རེད་བ། དེ་ནས་དེའི་རྗེས་ལ་ང་ཚོ་ཉིན་གུང་རྒྱབ་ལ་ང་ཚོ་ཕན་ཚུན་འགྲོ་ཡས་ཀྱི་དུས་ཚོད་ཡོད་རེད། བྱས་ཙང་མང་ཆེ་བ་ཆུ་ཚོད་2པ་ནས་5པ་བར་དུ་ང་ཕན་ཚུན་འགྲོ་གི་ཡོད། ང་དེབ་ཀློག་གི་ཡོད། ཨ་ནི་དེ་དུས་ཚོད་ཏག་ཏག་སྟངས་འཛིན་བྱེད་ཐུབ་ཀྱི་འདུག་བོད་ཡིག་དང་བོད་སྐད་སྦྱང་དུས་སྐབས་སུ་ཁག་པོ་དཔེ་མང་པོ་བྱུང་སོང་། ཡིན་ནའང་ངས་གདོང་ལེན་ག་འདྲས་བྱས་ལབ་ན། འཛིན་གྲྭ་སྐབས་སུ་ང་འཛིན་གྲྭ་ཡག་པོ་ཁྲིད་ཀྱི་ཡོད། རྒན་ལགས་ལ་ཡག་པོ་ཉན་གྱི་ཡོད། ངའི་འཛིན་གྲོགས་ཡང་ང་ལ་རོགས་པ་དཔེ་མང་པོ་བྱེད་ཀྱི་རེད། ཨ་ནི་ཉིན་གུང་རྒྱབ་ལ་ང་ཕན་ཚུན་འགྲོ་གི་ཡོད། ང་འཛིན་གྲྭའི་རྒྱབ་ལྗོངས་བྱེད་ཀྱི་ཡོད། ཨ་ནི་དེབ་ཀློག་གི་ཡོད། ཨ་ནི་དེ་ཚོ་ཕན་གྱི་རེད་བསམ་གྱི་འདུག་དེ་ནས་ ང་སྐད་ཡིག་དང་རིག་གནས་སྦྱང་དུས་སྐབས་སུ་ཁག་པོ་བྱུང་དུས། དེ་ང་ག་རེ་བྱེད་ཀྱི་ཡིན་ལབ་ན། ང་རྒྱལ་བ་རིན་པོ་ཆེ་གི་སྐོར་ལ་བསམ་བློ་བཏང་གི་ཡོད། ཁོང་གི་བཀའ་སློབ་ཀྱི་སྐོར་ལ་བསམ་བློ་བཏང་གི་ཡོད། ག་རེ་བྱས་ནས་ལབ་ན་རྒྱལ་བ་རིན་པོ་ཆེ་གིས་བོད་སྐད་སྲུང་སྐྱོབ་བྱེད་ཀྱི་བཀའ་སློབ་དཔེ་མང་པོ་གསུང་གི་ཡོད་རེད་བ། དེ་ནས་ང་ཚོ་འཛམ་བུ་གླིང་གི་ཕྱི་ལ་རིག་གནས་ཕན་གྱི་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་ན་ང་ཚོ་བོད་ཡིག་ཐོག་ནས་ང་ཚོ་ནང་ཆོས་སྦྱང་ཐུབ་ཀྱི་རེད། ཨ་ནི་ང་ཚོ་སྨན་སྦྱང་ཐུབ་ཀྱི་རེད། བོད་སྨན་སྦྱང་ཐུབ་ཀྱི་རེད། ཨ་ནི་ཕྱི་ལ་འཛམ་བུ་གླིང་ལ་ཕན་གྱི་རེད་བསམ་གྱི་འདུག་ཨ་ནི་ང་ཚོ་རྒྱ་གར་བ་ཡིན་ན་རེད། བོད་པ་ཡིན་ན་རེད། ཕྱི་རྒྱལ་བ་ཡིན་ན་རེད། ང་ཚོ་ཚང་མ་ཕན་གྱི་རེད། ཨ་ནི་བྱས་ཙང་ང་མུ་མཐུད་ནས་སྦྱང་འདོད་ཡོད། བོད་ཀྱི་རིག་གནས་དེ་ད་ལྟ་ཡི་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ག་རེ་བྱས་ནས་ལབ་ན་ང་ཚོ་ནང་ཆོས་ལ་དཔེ་ཆ་བཞག་ན་ང་ཚོ་བརྡ་སྤྲོད་དང་ལོ་རྒྱུས་རྩོམ་རིག་ཨ་ནི་སྙན་ངག་སྦྱངས་ན་ང་ཚོ་ནང་ཆོས་ཡག་པོ་གོ་ཚོད་རེད། ནང་ཆོས་ཡག་པོ་སྦྱང་ཐུབ་ཀྱི་རེད། ཨ་ནི་དེ་ཡིན་ཙང་ང་ཚོ་ནང་ཆོས་སྦྱངས་ན་ང་ཚོ་ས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 ོ་ཕན་ཐོགས་ཀྱི་རེད། ཨ་ནི་མི་གཞན་ལ་བསམ་བློ་བཏང་ཐུབ་ཀྱི་རེད། ཨ་ནི་ང་ཚོ་དཔེར་ན་ཕྱི་རྒྱལ་བ་ཡིན་ན་ཨ་ནི་ཨ་རི་བ་ཡིན་ན་ང་ཚོ་ནང་ཆོས་ཀྱི་སྐོར་ལ་ཞེ་དྲག་ཧ་གོ་གི་མ་རེད་བ། ཨ་ནི་བྱས་ཙང་ང་ཚོ་ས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 ོ་གི་ལས་ཀ་སྒྲུབ་ཡ་ལ་གི་སྐོར་ལ་བསམ་བློ་བཏང་གི་ཡོད་རེད། ཨ་ནི་མི་གཞན་པ་གི་སྐོར་ལ་ཞེ་དྲག་བསམ་བློ་བཏང་གི་ཡོད་མ་རེད། ཨ་ནི་ང་ཚོ་དེ་མི་གཞན་པ་ལ་གི་སྐོར་ལ་བསམ་བློ་བཏང་ན། ཨ་ནི་ནང་ཆོས་སྦྱང་བ་ཡིན་ན་ང་ཚོ་མི་གཞན་པ་གི་སྐོར་ལ་བསམ་བློ་བཏང་ཐུབ་ཀྱི་རེད། ཨ་ནི་ཕྱི་ལོགས་ལ་དེ་མེད་ཙང་ང་ཚོ་ནང་ཆོས་མེད་པའི་རྐྱེན་གྱིས་ང་ཚོ་མི་གཞན་པ་ལ་གི་སྐོར་ལ་ཞེ་དྲག་བསམ་བློ་བཏང་ཐུབ་ཀྱི་མ་རེད་བ། ཨ་ནི་བྱས་ཙང་ང་ཚོ་བོད་ཀྱི་རིག་གནས་དང་ནང་ཆོས་སྦྱངས་ན་འཛམ་བུ་གླིང་སྤྱི་ལ་ཕན་ཐོགས་ཀྱི་རེད། མི་30་ལ་བསམ་བློ་30། གཡག་30་ལ་རྭ་ཅོ་60། ཨ་ནི་འདི་ཐ་མའི་ནང་བཞིན་མི་རེ་རེ་ལ་དོ་སྣང་དང་དབྱིངས་ཡོད་ས་མི་འདྲ་བ་ཡོད་རེད་བ། ཨ་ནི་ངའི་གྲོགས་མོ་དཔེ་ཆ་བཞག་ན་ངའི་འཛིན་གྲོགས། མོ་ཚན་རིག་ལ་དོ་སྣང་དཔེ་ཆེན་པོ་ཡོད་རེད། ཡིན་ན་ཡང་མོ་བོད་ཀྱི་རིག་གནས་བོད་ཀྱི་རིག་གཞུང་བདག་ཉར་བྱེད་ཀྱི་ཆེད་དུ་ས་རཱ་ལ་སླེབས་པ་རེད། ཨ་ནི་ང་རང་དཔེ་ཆ་བཞག་ན། ང་རང་བོད་ཡིག་དང་བོད་སྐད་དང་བོད་ཀྱི་རིག་གཞུང་སྦྱང་གི་ཡོད་དེང་སང་། ཡིན་ན་ཡང་ང་རང་གི་སྐད་ཡིག་ང་རང་གི་རིག་གཞུང་ཐེམ་པ་བརྗེད་ཀྱི་མེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་མང་པོ་གསུང་གི་འདུག་ཨ་ནི་བོད་ཀྱི་ལུགས་སྲོལ་བོད་ཀྱི་རིག་གཞུང་བོད་ཀྱི་རིག་གནས་ཐེམ་པ་མ་བརྗེད་རོགས་གནང་གསུང་གི་འདུག་བྱས་ཙང་བོད་སྐད་དང་བོད་ཡིག་ལ་དོ་སྣང་ཡག་པོ་སྤྲད་དགོས་རེད། བོད་ཀྱི་རིག་གཞུང་མུ་མཐུད་ནས་བདག་ཉར་བྱེད་ཀྱི་ཆེད་དུ་ཁྱེད་རང་ཚོ་བོད་སྐད་ཚང་མ་གཙང་རྐྱང་རྒྱག་དགོས་རེད། ཨ་ནི་ཧིན་དི་དང་དབྱིན་ཇི་གི་མཉམ་དུ་འདྲེས་ཏེ་བཏང་ཡ་ཡོད་མ་རེད། ཨ་ནི་འདི་ཡིན་ཙང་འདི་དོ་སྣང་མང་སྤྲད་དགོས་རེད་བོད་སྐད་ལ། ཨ་ནི་འདི་མ་ཟད་འདི་དེང་སང་བོད་ཀྱི་གཞོན་སྐྱེས་བོད་ཡིག་ལ་དོ་སྣང་མང་པོ་སྤྲད་ཀྱི་མི་འདུག་བྱས་ཙང་ཁྱེད་རང་ཚོ་བོད་ཡིག་ལ་དོ་སྣང་སྤྲད་ན་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་གི་རྗེས་ལ་དེ་བོད་ཀྱི་གཞོན་སྐྱེས་མང་པོ་ཡོང་གི་རེད་བ། ཨ་ནི་ཁོང་ཚོ་ལ་མིག་དཔེ་ཡག་པོ་ཐོན་དགོས་རེད། ང་རང་གིས་སྦྱངས་པའི་རིག་གནས་དེ་ག་འདྲས་བེད་སྤྱོད་བཏང་ཡིན་ལབ་ན། དེང་སང་ཕྱི་རྒྱལ་བ་ཁོང་ཚོ་ནང་ཆོས་ལ་དོ་སྣང་ཆེ་ཡོད་རེད་བ། ཨ་ནི་དེ་ཡིན་ཙང་ང་གལ་སྲིད་ཨ་རི་ལ་འགྲོ་ན་གལ་སྲིད་ཡུ་རོབ་ལ་འགྲོ་ན་དེ་ནི་ང་ཁོང་ཚོ་ལ་བོད་ཡིག་དང་བོད་སྐད་བསླབ་ཐུབ་ཀྱི་རེད། ཨ་ནི་དེ་མ་ཟད་གལ་སྲིད་ང་བོད་སྨན་གྱི་སྐོར་ལ་དེ་འདྲའི་སྦྱང་བ་ཡིན་ན། ང་རང་གི་ཤེས་ཡོན་མི་གཞན་པ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་གལ་སྲིད་ང་རིག་གནས་ཡག་པོ་སྦྱང་ཐུབ་ཀྱི་ཡོད་ན་དེ་ནི་ནང་ཆོས་གཏིང་ཟབ་མོ་སྦྱང་ཐུབ་ཀྱི་རེད་བསམ་གྱི་འདུག་མཐའ་མ་ང་ག་རེ་ཞུ་ཡིན་ལབ་ན་ཤེས་རིག་ལས་ཁུངས་ཀྱིས་ང་ལ་དྲི་བ་དྲིས་ལན་གྱི་གོ་སྐབས་གནང་བ་ལ་ཐུགས་རྗེ་གནང་།